བཀྲ་ཤིས་བདེ་ལེགས། སྒྲ་འཇུག་ལྔ་པ། བོད་ཀྱི་སྲོག་ཆགས། ཏྲེ་ཧོར་སློབ་བུ་བསྟན་འཛིན་པད་མ། ཐེངས་གཅིག་རྒྱ་མིའི་དམག་མི་མང་པོ་ཞིག་གིས་བོད་ཀྱི་ཤིང་ནགས་ནང་གནས་པའི་སྲོག་ཆགས་མང་པོ་ཞིག་འཛིན་བཟུང་བྱས་ནས་རྒྱ་ནག་ལ་ཁྲིད་པ་རེད། རྒྱ་ནག་ཏུ་འབྱོར་སྐབས་སྲོག་ཆགས་དེ་རྣམས་མཉམ་འཛོམས་ཐོག་ཚོགས་འདུ་འཚོགས་ཏེ། ཁོང་ཚོས་སང་ཉིན་དེར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡག་ཐག་གཅོད་བྱས་པ་རེད། སང་ཉིན་དེར་ཁོང་ཚོ་ཚང་མ་མཉམ་རུབ་ཐོག་རྒྱ་མིའི་དཔོན་པོ་སྡོད་སའི་གཡས་གཡོན་དུ་སོང་ནས། ང་ཚོ་བོད་ཀྱི་སྲོག་ཆགས་ཡིན། རྒྱ་ནག་ཏུ་བཙན་དབང་ངང་ནས་ཁྲིད་དགོས་དོན་གང་ཡིན་ནམ། ང་ཚོར་སྡོད་འདོད་རྩ་བ་ནས་མེད། ང་ཚོ་ལ་རང་དབང་དགོས། ང་ཚོ་རང་ཡུལ་བོད་ལ་ལོག་འགྲོ་གི་ཡིན། ཞེས་ངོ་རྒོལ་ཤུགས་ཆེ་བྱས་པར་བརྟེན། རྒྱ་མིའི་དཔོན་རིགས་ཚོས་ཧ་ལས་པ་མ་ཟད་ཞེད་སྣང་ཡང་སྐྱེ་དགོས་པ་ཞིག་བཟོས་པ་རེད། རྒྱ་དཔོན་དེ་ཚོས་བོད་ཀྱི་སྲོག་ཆགས་ཡིན་ཡང་དེ་འདྲའི་རྡོག་རྩ་གཅིག་སྒྲིལ་ངང་ངོ་རྒོལ་བྱེད་སྟངས་ལ་བལྟས་ན། བོད་མི་རྣམས་དེ་ལས་བློ་སྒོ་ཆེ་ལ་ཤུགས་ཆེ་བ། རྡོག་རྩ་གཅིག་སྒྲིལ་བཅས་ཡོད་པ་ཐག་ཆོད་བསམ་ནས་ལམ་སེང་དམག་མི་ཚོར་བཀའ་བཏང་ནས་བོད་ཀྱི་སྲོག་ཆགས་དེ་རྣམས་རང་འཇགས་བོད་ཀྱི་ཤིང་ནགས་ལ་སྐྱོད་ཤོག་ཅེས་སྔར་བཞིན་བོད་ཀྱི་ཤིང་ནགས་ནང་སྐྱེལ་དགོས་བྱུང་བ་རེད། ཐུགས་རྗེ་ཆེ།